རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་2024ཟླ་བ་8པའི་ཚེས་20གི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ནང་ད་ལྟ་རང་གནས་ཚུལ་འཁོད་གསལ་ལྟར་བྱས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཡོད་པའི་གནས་ཚུལ་འཁོད་ཡོད་པ་དེ་སྙན་སྒྲོན་ཞུ་གི་ཡིན། ༸གོང་ས་མཆོག་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་པ། ཕྱི་ལོ་2024ཟླ་བ་8པའི་ཚེས་20ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཡོད། ཟླ་དྲུག་པའི་ཚེས་28ཉིན་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་སེ་ར་ཁུ་སི་ས་གནས་ཀྱི་ནཱ་བི་ཕཱམ་ཧའུ་སི་ལ་བདུན་ཕྲག་དྲུག་རིང་སྐུ་ངལ་གསོ་མཛད་ཡོད་པ་དང་། སྐུ་ངལ་གསོའི་རིང་འབྲེལ་ཡོད་རྣམ་པས་མགོན་པོ་གང་ཉིད་མཆོག་ལ་དམིགས་བསལ་ཞབས་ཞུ་ལྷོད་མེད་ཞུས་ཡོད་པ་མ་ཟད། ཞབས་པུས་སྙུང་གཞིའི་མྱུར་དྭངས་ཆེད་ལུས་རྩལ་སྨན་པ་རྣམས་དང་ལྷན་དུ་ཐུགས་བརྩེ་ཆེན་པོས་སྦྱོང་བརྡར་གནང་ཡོད། ནིའུ་ཡོག་གྲོང་ཁྱེར་གྱི་གཤགས་བཅོས་ཆེད་ལས་སྨན་ཁང་གི་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤགས་བཅོས་ཚན་པའི་འགན་འཛིན་སྨན་པ་སྐུ་ཞབས་ཌེ་བིད་མི་མིན་ལགས་ཀྱིས་༸གོང་ས་མཆོག་གི་སྐུ་གཟུགས་ཟླ་བ་6ནས་12བར་མུ་མཐུད་ཡར་རྒྱས་འགྲོ་རྒྱུའི་རེ་བ་ཡོད་ཚུལ་གསུངས་ཡོད། ཟླ་8པའི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་སྔོན་ནས་གསོལ་བ་བཏབ་པ་ལྟར་ནིའུ་ཡོག་གྲོང་ཁྱེར་གྱི་UBSརྩེད་འགྲན་ར་བར་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་ཆེད་མཚོན་དོན་བརྟན་བཞུགས་འབུལ་ལམ་ཞུ་རྒྱུ་དང་། དེ་རྗེས་སུད་སིར་ཆིབས་བསྒྱུར་གནང་སྟེ་ཛུ་རིག་གྲོང་ཁྱེར་དུ་དུས་ཡུན་ཡུན་ཙམ་བཞུགས་པའི་རིང་གི་ཚེས་25ཉིན་ཧེ་ལན་སི་ཊེ་ཌི་ཡམ་ཚོགས་ཁང་དུ་སུད་སི་བོད་རིགས་ཚོགས་པས་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་རྒྱུ་རེད་འདུག། གཞན་ཡང་། ནིའུ་ཡོག་ཏུ་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་གནང་བའི་རིང་། སྐུ་ཞབས་སེམ་དང་ཁེ་རོལ་ནཱ་པི་གཉིས་ནས་མགྲོན་བསུའི་སྣེ་ལེན་གཟབ་རྒྱས་གནང་བ་དང་། ཞབས་པུས་གཤགས་བཅོས་ལེགས་གྲུབ་ཡོང་བར་མཐུན་འགྱུར་གོ་སྒྲིག་གནང་བར་༸གོང་ས་མཆོག་ནས་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་དང་། ནིའུ་ཡོག་མངའ་སྡེའི་སེ་ར་ཁུ་སི་གྲོང་ཁྱེར་གྱི་ཨབ་སི་ཊེཊ་སྨན་ཁང་ཆེན་མོའི་ལུས་རྩལ་སྨན་བཅོས་ཚོགས་པ་དང་སྨན་པ་རྣམས་༸གོང་ས་མཆོག་གི་བཞུགས་གནས་སུ་ཆེད་གཏོང་གནང་སྟེ། ཁོང་རྣམ་པའི་སྨན་བཅོས་དང་མཐུན་འགྱུར་ཞབས་ཞུ་རྒྱ་ཆེ་གནང་བར་སྐུའི་ཆིབས་ཞབས་པ་ཡོངས་ཀྱིས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བཞིན་ཡོད། གསན་མཁན་རྣམ་པ་ཚོ། སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་རྒྱུ་ཡིན། བཀའ་དྲིན་ཆེ།